ཨོ་ཀེ་དེ་ད་ལྟ་འགྲོ། བཱའི་བཱའི། བཱའི་བཱའི། ད་བཱ་སི་འགྲོ་སི་ཡ། ཨོ་ཀེ་ད་འདི་ཇ་སླེབས་སི་ཡ། ཇ་ཞིམ་པོ། ཇ་ག་འདྲ་འདུག་ཇ་ཡག་པོ་དེ། འགྲིག་ཤག་ཨོ་ཀེ་ད་འདི་པཱ་ལགས་ཁོང་ཚོ་ཇོ་ལ་འདི། ངེད་ལ་མོ་ཊ་ནང་ལ་སོང་། འདི་ལ་ང་ཚོ་མཛེས་མ་གི་གཅིན་པ་བཏང་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་སྐྱབས་བཅོལ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན་ནི་ང་ཅི་པཱ་ལགས་དང་ཅོ་ཅོ། ཨ་ནི་དེ་རིང་འགྲོ་ཡ་རེད་ཡ། རྡོ་རྗེ་གདན་ལ་ནི་ད་ལྟ་པེ་ཀིང་འགྲོ་བྱེད་དེ་ཤག་ཨ་ནི་ཁོ་རང་གཉིས་ལམ་ཁ་ལ་ཆོག་ལམ་འགྲོ་ནད་མེད་ཚེ་རིང་བར་ཆད་མ་ཡོང་ཤོག་ལབ་ནི་སྨོན་ལམ་ཡོད་ར། ཨ་ནི་དེ་སེམས་པ་སྐྱིད་པོ་མེད་འགྲོ་འདུག་ར། ཁ་ཅིག་ལབ་ན་མི་འགྲོ་འགྲོ་ར་ཅིག་ཆ་ཡི་འདུག་ཡ་སྟོང་པ་རོ་ཡ། ཨ་ནི་ཁོ་རང་གཉིས་ལམ་ཁ་ལ་བར་ཆད་མ་ཡོང་ཤོག་ལབ་ནི་སྨོན་ལམ་ཡོད། ཨ་ནི། ད་ལྟ་པེ་ཀིང་བྱས་ཏེ་ཤག་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ་ད་དེ་ཁོང་ཚོ་པེ་ཀིང་བྱས་ཚར་རེད་ནས་ད། ཇོ་ལ། གཅིག་གཉིས། ཁོ་རང་གཉིས་དེ་ད་ལྟ་བསྡད་དེ་འདུག་གནས་སྐོར་ཡག་པོ་སྐོར་ཤོག་ཡ་ཡ་ཡ་གནས་སྐོར་སྐོར་དུ་སྐོར། གནས་སྐོར་སྐོར་དུ། ངས་ཡ་ད་རེས་ཕར་རྩེ་ཚོན་བཟོ་བ་དེ་ནས་རྡོ་རྗེ་གདན་རྩེ་ཚོན་བཟོ་བ་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གི་མདུན་ལ་ལྷུང་བཟེད་སྦྱོང་གི་ཡིན་ད། ཡ་ཡ་ཡ། ལྷུང་བཟེད་ད་རེས་ཕར་རྩེ་ཚོན་བཟོ་བ་སྦྱོང་ལས་མི་ཚེ་ད་རྗེས་མ་ཡར་འོང་ཁ་དེར་སྦྱོང་དུ་དུས་བྲིས་ཡག་འདྲ་བས་ཕོག་ནི་མི་རེད་ད། རེད་རེད་རེད། ལྕགས་པོ་ཆེ་བར་ལྕགས་པོ། ཡ་ཡ། ཡ་པཱ་ལགས། དེ་འགྲོ་སྟངས་འགྲོ་སྟངས་ཅི་འདྲ་དགོས་ང་རང་ཉིད་ཤེས་ཀྱི་རེད། ཨ་ཕ་འདི་ན་བདེ་བོར་བསྡད། འདི་ག་རེ་ལུག་པགས་ར། པགས་པ་རེད། པགས་པ་ཁ་ལ་བདེ་བོ་རེད་ཀ་ཅི་ན་ན། འདི་ན་བོ་ར་གྲང་གི་ར་འདི་ཟིན། སེ་རེད་ཙི་རེད་པ་མོ་རེད། མ་རེད་མ་རེད། བི་ཌིའོ་ས་དེ། ཨ་ནི་དེ་ཁོང་ཚོ་གཉིས་ཇོ་ལ་གཉིས་ཡོད་རེད། ངས་ནང་ང་ཚོ་ནང་འདི་འགྲོ་རེད། ཡ་ཡ་ནི་ཏེང་གི་ཏེང་གི་ཆེ་བོ་ཡ། ཨོ་ཁེ་ད་ལྟ་ཇོ་ལ་དང་དེ་ཚོ་སྟོན་ཚར་ཁྱེད་རྣམ་པ་ཚོ་ལ་ནི་པེ་ཀིང་ཚང་མ་བྱས་ཚར་ཤི་ར། ཨ་ནི་པཱ་ལགས་དང་ཅོ་ཅོ་ནི་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་གི་བཱས་རེད། འདི་ནི་སྦིར་ནས་ལྡི་ལི་བར་དུ་ཆུ་ཚོད་6་དང་ཕྱེད་ཀ་བཱས་དེ་རེད་ཤག་ཨ་ནི་ང་ཚོ་ཆུ་ཚོད་6་བཱས་ལ་ཡ་ཐོན་པ། ཨ་ནི་སྟོན་གི་སྟོན་གི་ཆེ་བོ་ར། ཨ་ནི་འདི་ངའི་ཅོ་ཁང་རེད་ཡ་དེ། དེ་ལ། ཨ་ཅག་ཁོང་ཚོ་ལི་ར་དེ་ལ་ཉེ་བོ་རེད། ཨ་ཅག་དང་ཅོ་ཅོ་ཁོང་ཚོ་ལི་ར། འདི་ངའི་ཅོ་ཁང་། འདི་ལ་དང་པོ་སངས་རྒྱས་བྱེད་རོགས་གནང་། འདི་རྒྱལ་དབང་ཀརྨ་པ། འདི་སི་ཏུ་རིན་པོ་ཆེ། ཨ་ནི་ཕར་ལ་ངའི་ཨ་མ་གྲོངས་རྒྱུ་དེ་ཕྱི་པར་ཕར་བཞག་བཞག་ཡོད་རེད། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་ཀྱི་གཟིགས་པ་ཆེན་པོ་མཆོག་འདི་ལ་མ་ནི་པི་ལན། འདི་ངས་ང་ཚོ་ཇོ་ཁང་འགྲོ་རེད་ལ། དེ་རིང་འགྲོ་རེ་བྱེད་ཆོག་ཨ་ནི་ནང་ལོགས་ལ་ཡ་སྐུ་འདྲ་ཞེ་ན་ཚོགས་དེ་འདྲ་ཡོད་མ། གོང་ཆེན་པོ་ཆེན་པོ་དེ་འདྲ་ཡོད་མ། པར་རམ་གཅིག་པོ་རེད་ཡ། ཨ་ནི་འདི་ཡ་ད་ལྟ་ཐང་ག་ཅིག་འདུག་འདི་ལ་ཐང་ག་ཅིག་འདུག་འདི་ཨ་མ་གྲོངས་ཚར་རྒྱུ་གི་ནི་འདི་སྐེ་བཏགས་ཡ། སྐེ་བཏགས། འོ་འདི་འདི་རེད། སྤྱན་རས་གཟིགས་ཡ། འདི་མཉམ་དུ་རྡོ་རྗེ་གདན་ནས་རག་རྒྱུ་དེ་འདྲ་རེད་ར། ཐང་ག་བཟོ་བཞིན་པ། འདི་ཨ་མ་ལ་ང་ཨ་མ་གྲོངས་རྒྱུ་ཅིག་སྐེ་བཏགས་རེད། སྤྱན་རས་གཟིགས་ཡ། བབས་ཀྱི་དང་རྩིས་ལ་འདི་རོ། འདི་ཐང་ག་དེ་རེད། ཨ་ནི་སྟོན་གི་སྟོན་གི་ཆེ་བོ་ར། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་ཆེ་བོ། ཨ་ནི་ཁོང་ཚོ་ཆུ་ཚོད་6་པ་ལ་ཡ་ང་སྐད་ཡ་ར། ཨ་ནི་དེ་རིང་སེམས་པ་སྐྱིད་པོ་ཞེ་དྲག་མི་འདུག་ཡ། ཁ་ཅིག་ལབ་ན། ཅིག་འདུག་ར། ཐག་རིང་པོ་ནང་མི་འགྲོ་འགྲོ་ར། ཨ་ནི་ཅིག་སྟོང་པ་འགྲོ་ཆགས་ཀྱི་འདུག་ཡ། ཨེ་འགྲོ་སྐྱིད་པོ་མེད་འགྲོ་འདུག་ར། ཨོ་ཁེ། ཨ་ནི་སྟོན་གི་སྟོན་གི་ཆེ་བོ་ཚང་མ། ལྕགས་པོ་ཆེ་ལ་ཡ་ཆ། ཨོ་ཁེ། ད་ང་ཚོ་པཱ་ལགས་ཡོད་རེད། མགོ་འཁྲུད་ཡ་རེད། ཨ་ནི་གནམ་གཤིས་གྲང་མོ་དང་ནི་དེ་ཆུ་ཚ་པོ་ཅིག་བཟོ་ནི་མགོ་འཁྲུད་ཡ་ཡིན་པ། ཨ་ནི་མགོ་ཅིག་བཀྲུས་ལོས་ལོས་བྱས་ནས། མ་འགྲོ་ངེད་ལ་གཙང་མ་གཙང་མ་མགོ་ཅིག་བཀྲུས་ར། ཆུ་ཚ་པོ་ཅིག་བཟོ། ཨོ་ཁེ། ད་དེ་བྷི་རེག་སླེབས་ས། ད་དེ་མ་པི་ཡ་རེད། དེ་ལ་ག་རེ་རེད། འདི་དེ་ལ་ག་རེ་རེད། ཀ་ལར་མགྱོགས་སུ་དཀར་པོ་འགྲོ་ཞིག་ནམ་རྒྱུན་འདི་ནག་པོ་རེད་ད། འདི་མ་པི་ཡ་རེད། འདི་ཡ་ཨེ་གོབ་ཏོ་འདུག་ཡ། ཆག་ཆོད་ཆོད་རེད་ཤག་འདི་འཕྲོག་འགྲོ་ཡིན་ཚར། ལྕགས་རེད་མི་འདུག་འདི་མགྱོགས་པོ་ཆག་གི་འདུག་ད། ཨེ་འདྲ་བྱས་ནས་ག་རེ་རེད་ཤག་འདི་ཡ། ཨ་ནི་འདི་ཁོ་རང་ཅོ་ཅོ་སྒར་གོ་ལ་ཚེ་རིང་གི། ཨ་ནི་འདི་ལ་སྒོར་མོ་500་རེད་ཤག 500། གོང་ཆེན་པོ་རེད་འདུག་ད། གོང་ཆེན་པོ་རེད་འདུག་ཁོ་རང་ལས་ཏེ་མེ་ཀ་ནིག་སྦག་སྦག་ཅིག་མེ་ཀ་ནིག་ག་ལ་ས་ཡིན་པས། འདི་ནང་ལ་ཡོད་རེད་ཨང་། ལག་ཆ་འདི། རེ་ན་ཅིག་བཟོ་དེ་རེད་ད་གི། ག་རེ་ན་བཟོ་ཤེས་ཀྱི་རེད། ཁོ་རང་མེ་ཀ་ནིག་རེད། མ་བྱན་རེད། ཨོ་རི་ཇི་ནལ་མེ་ཀ་ནིག་རེད། ཅིག་མ་ཀ་ནིག་ཨོ་རི་ཇི་ནལ་མེ་ཀ་ནིག་ཡ་ད་ག་ཅེ་ག་གཡུག་དེ་ད། ག་རེ་གོ། ག་རེ་གཡུག་དེ། ཨེ་མེ་ཀ་ནིག་बाबू जी। ला। इसको फेंकना नहीं है भाई। འདི་བཟོ་ར་ནི་ཆུ་ཚོད་ག་ཚོད་རེད། འགྲིག་མ་སོང་ལོ། འགྲིག་མ་སོང་། ཆུ་ཚོད་6་པ་ཕྱེད་ཀ་ལ་པཱ་ལགས་ཡང་བཀྱག་འགྲོ་ཁོང་ཚོ་ཡང་། ད་ལི་ཁོ་རང་ག་རེ་རེད། ཆུ་གནམ་གཤིས་གྲང་མོ་ལ་ཅ་པ་ལེན་འགྲོ་མཁན་འདི་དེ་ཡ། ཉམ་ཐག་འདི་ཚོ་ཡ། ཨོ་95 ལེས། 95་ག་རེ་བྱེད་ཡོད་དེ་ཡིན་པས། ཁོ་དེ་རིང་ཁེལ་རེད། ཁོ་ཁེལ་མ་ར། 95་ཐེབས་ཏོ། ཁོ་ཐེབས་ཏོ་རེད་ཐེབས་ཏོ། བུ་ཕ་ར་ཅི་རུ་གོ་ཡོད་དེ། 95། ཧེ། पुष्पराज समझ के फ्लावर समझा क्या लब। फायर है। फायर है। ཐེབས་ཏོ་རེད་ཁོ་ཐེབས་ཏོ། ཐེབས་ཏོ། པི་ཡ་ག་ལེ་དེ། ཨོ་ཁེ། ད་འདི་མ་བསྟན་ཡོད་ར་དང་པོ་ཆ་མ་ཚད། ཆ་སོ་དེ་ཡང་ཅག་རྒན་པ་ཚོས་ཁྱོར། ཁོ་ད་ལས་ཤེས་པ་ཚོས་ཁྱོར་ད་ཅག་ལ། ཡེ་ལོ་མི་འདུག་ད་འདི་པི་ཡ་རེད། ད་པི་སོ། ཁོ་ཡང་སྤུ་ཞེ་དྲག་ཐུར་མི་འདུག་ང་ཚོ་ཁོ་སྤུ་ཞེ་དྲག་འདོད་མི་འདུག་ང་ཚོ་ཅིག་ཕྱི་ལ་སྤུ་ཡོད་སྤུ་ཡོད་དགོས་འདུག་དེ་རིང་དགོང་དག་འགྲོ་རོགས། ག་རེ་ཁྱེར་ད་ནི། ཨོ་ཁེ། འདི་བྷི་རེག་གཅིག་པུ་ག་རེ་ལ་ཆུ་ཚོད་1་ཙམ་འགོར་ཟེར། ཁོ་རང་གནམ་གཤིས་གྲང་མོ་ལ་རྔུལ་ནག་འཐེན་ཟེར་ཏེ། ད་དེ་བེད་སྤྱད་མ་རེད། འདི་དགོས་ཉེན་ཡོད་ན་ང་ལ་འབྲེལ་བ་བྱེད་རོགས་བྱེད་ལ། འདི་ཉོ་ཉེན་ཡོད་ན་ང་ལ་འབྲེལ་བ་བྱེད་རོགས་བྱེད་ལ། རྩེད་མོ་རྩེ་འདི་ག་སུ་ལ་ཉེ་རྩེ་ཡིན། འདི་ཡོད་གཡུག་བཞག་རེད་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། སླེབས་ཚར་ཡོད་ར། ད་ལྟ་བིར་གྱི་བྷས་འགྲོ་ས་འདི་ཀ་ས་ཡོད་ན་མེད་ན་ད་འདིར་རེད་ཡ། ཨ་ནི་འདི་ལ་ང་ཚོ་འདི་ལ་མོ་ཊ་བཀག་ཅིག་བྱས་ར། མོ་ཊ་པེ་ས་དགོས་འདུག་གི། སྔོན་མ་དགོས་མ་རེད་ད། སྒོར་མོ་50་དགོས་འདུག་ར། བཀག་མེད་གཞན་པ་བཀག་འགྲོ་ཡིན་པ། སྒོར་མོ་50་ཁ་ཆེམས་སྤྲད་དགོས་ར། ཨ་ནི་འདི་ལ་ཅ་ལག་འདི་ལ་བཞག་ཤོད། ད་ལྟ་བྷས་འདི་ཆུ་ཚོད་6་དང་ཕྱེད་ཀ་བྷས་རེད། ད་བྷས་འདི་འདྲ་འགྲོ་རེད་ར་ཡ། བྷས་འདི་འདྲ་འགྲོ་ཡ། བིར་ནས་ལྡི་ལི་བར་དུ་ག་ཚོད་འགོར་འགོར་ར་ཡོད་ད་དེ། དེ་གང་ཚ་བཀག་འདུག་དེ། མགོ་ནས་རྐུབ་བར་དུ་བཀག་ཤོད་རེད། མགོ་ནས་མཐའ་བར་དུ་བཀག་ཤོད་རེད། འདི་འདྲ་འགྲོ་བྷས་ཡོད་དེ། བྷས་འདི་འདྲ་འགྲོ་ཅང་ཅང་འགྲོ་གི་རེད་ད། བིར་ནས་ཌའི་རེག་ལྡི་ལི་ཨེམ་ཊི་བར་དུ་འགྲོ་གི་རེད། འདི་ང་ཚོ་དེ་ལ་བསྡད་འདུག་ད་ལྟ་ཡ། ང་ཚོ་ཅིག་བྷས་ད་ལྟ་ཧི་མ་ལ་ཡན་འགྲོ་ཅིག་ལ་ཡིན་འདུག་ཡ། ཨ་ནི་ཇ་ཅིག་གཏོང་ག་འགྲོ་ར། ཇ་ཅིག་གཏོང་། ཨེ་ཁོ་འགྲོ་ཁོ་ན་ཁོ་ཚ་ཡ། ཨོ་ཁེ། འདི་ཁྱེར་འགྲོ། འགྲོ། ཁྱོད་གཉིས་འགྲོ། ངས་ཇོ་ལགས་ཁྱེར་ལ། ཇོ་ལགས་ཆུང་བ་འདུག་ཁོ་ཆུ། འདི་ཁྱེར་ཡ། ཇོ་ལགས་འོང་ངེད་གཉིས་ཁྱེར་འོང་ག་རེ། ཁྱོད་གཉིས་ཐག་རིང་པོ་འགྲོ། ཨོ་ཁེ། ད་འདི་ཇོ་ལགས་ཁྱེར་ནས་ཕར་ལ་ཇ་གཏོང་ག་འགྲོ་ཡ་ར། ཨ་ནི་དེ་ལ་ཁ་འདུག་ལ། མོ་ཊ་ད་དེ་ལ་ང་ཚོ་བཀག་ཡ་ལ་ཡ་སྒོར་མོ་50་ལེན་གི་ཁོ་རང་། འདི་ཡོད་ད། མོ་ཊ་རླངས་འཁོར་བ་དེ་ཚོ་ག་ཚོད་བཀག་བཀག་རེད་ཞུ་ར། ང་ཚོ་དེ་ལ་ལོ་ཀལ་ཡིན་ན་བི་བཀག་བཅུག་མི་འདུག་ར། འདི་ཡང་ཡག་པོ་མཐོང་སོང་། དངོས་གནས་བྱས་ན་ལོ་ཀལ་ག་ཚོད་བཀག་ན་འགྲིག་གོ་ར། དེ་ག་རེ་པེ་ཤ་ལེན་ཡ། བྷས་ག་ཚོད་བྷས་ནང་ལ་མི་ག་འདྲ་འགྲོ་གོ་ར། དེ་ལ་ཇ་གཏོང་ངོ་། ཨོ་ཁེ། སྟོན་གི་སྟོན་གི་ཆུ། ཨོ་ཁེ། ད་འདི་ཇ་ལས་སུ་ཡ། ཇ་ཞིམ་པོ། ཇ་ག་འདྲ་འདུག་ཇ་ཡག་པོ་དེ། འགྲིག་ཤག་ཇ་ཞིམ་པོ་སོ། ཇ་དེ་ཨ་ཙར་མ་ཞིག་ག་ར། ང་ཚོ་ཅི་ནས་ཉུང་ཉུང་ལ་ཡིན་པ། ད་འདི་དེ་ནི་ཏིག་ཟ། འདི་ཁོ་ལ་དེ་འདྲ་རོ། མང་པོ་པེ་འདུག་ད། ཨ་ནི་ངས་ཅིག་གཏོང་དེ། ཕ་ལ་ཡ་དེ་ཟླ་ག་ཤར་དེ། ཅི་ནི། ཆུ་ཚོད་5་དང་ཕྱེད་ཀ་ལ། 6་པ་ཟིན་འགྲོ་ཅི་ན་པེ་དེ་ནང་ངུ་ཆ་རུ་དེང་སང་ཡ་དེ། ཟླ་ག་ཤར་དེ་འདུག་འདུག་དེ་ཟླ་གར། སང་ཉིན་ཚེས་པ་15་རང་འོང་དེ་ཕྱིན། ལ། ཇ་ར། ཅི་ནི་ཉུང་ཉུང་ལུག་ལེགས་ར། ཅི་ནི་མང་པོ་ལུག་ད། སྒྲུབ་ཕུག་ལ་ཅི་ནི་གོང་ཆུང་ཆུང་རེད། དེ་ནས་ཚང་མ་གསོལ་ཇ་ཞིམ་པོ་གནང་གོ། གསོལ་ཇ་སྙན་པོ་གནང་གོ། ཇ་འཐུང་གོ་ད་ཇ་ཡར་མར་འགྲོ་དུས་ཉོབ་ཏོ་ཆགས་མ་ར། ཨོ་ཁེ། ད་དེ་ཆུ་ཚོད་6་པ། हाँ जी, empty. Seat number. Seat number एक दो। हाँ जी, बैग दो है। ཨ་ནི་ཆུ་ཚོད་6་པ་ཟིན་ཚར་ར་ནང་ཆ་རུ། ཆུ་ཚོད་6་པ་ཆ་ཚར་ར་ནང་ཆ་རུ་འདུག་དེ། ཨེ་ཇོག་དེ། ཨ་དེ་ཇོ་ལ་དེ་ཌི་ཀི་ནང་བླུག་ཡ་རེད། ऐसे डाल दो। हाँ, डाल दो, कोई प्रॉब्लम नहीं है। बस। ཌི་ཀི་ནང་བླུག་ཡ་རེད་དེ། बस, बस, बस। हो गया जी। एक दो ना। अच्छा जी, एक दो है। དེ་བཱས་ཡག་པོ་ཡོད་རེད་ད། བཱས་ཕརསྟ་ཀི་ལཱས་རེད། ཁྱེད་ད་ང་ཚོ་ཅ་ལག་བླུགས་ཚར་ཡོད་ར། བླུགས་ཚར་ཡིན། ཆུ་ཚོད་6་པ་ཆ་ར་ནང་ཆ་རུ་འདུག་ལེ། ཆུ་ཚོད་6་པ་ཆ་ཚར་ནང་ཆ་ཡི་འདུག་ད་ག་དཀར་པོ་དཀར་པོ་ཤ་དེ་ཤ། ཨ་ལེ། དེ་ནས་ཅིག་དེ་ངས་བཱས་འདི་འདྲ་བ་ཅིག་ཡིན་ས་རེད་དྲན་ས་རེད་མི་འདུག་དཀར་པོ་ཅིག་འདུག་བཱས་དཔེ་དཀར་པོ་རེད་འདུག་ད་ག་གི་དཀར་པོ་ཤ་དེ་འདུག་ཨོ་ཁེ། ད་ང་ཚོ་བཱས་ནང་ལ་འཛུལ་རོགས་འདུག་པ་ལ། དེ་ཅོ་ཅོ་གི་ལག་པ་ཅིག་འདུག་སེམས་ཁྲལ་ཡོད་མ་རེད་ལ། ཅོ་ཅོ་ཁོ་རང་ཡོད་རོགས་ན། ད་ང་ཚོ་བཱས་ནང་འཛུལ་རེད། སིཊ་ནམ་བར་གཅིག་གཉིས་རེད་ད། ཨོ་ཁེ། ད་བཱས་ནང་འཛུལ་ཚར་ཡོད། བཱས་འདི་རེད། བཱས་ཡག་པོ་དཔེ་འདུག་ཨ་ནི་སིཊ་ནམ་བར་དང་པོ་གཉིས་པ་རེད། ཨ་ནི་ཁོ་སྐྱོ་བྱས་ན་འཇུ་ཨ་པ། ཨོ་ཡ། ཚེ་རིང་ལོ་བརྒྱ། ལག་པ་དེ། སྐྱིད་པོ་རེད་རེད་ད། ལག་པ་དྲང་མོ་དྲང་མོ་རེད། རྡོ་རྗེ་གདན་རྩ་ཚོན་སྐྱིད་པོ་ཡོད་རེད། སྦ་ཁུག་ནང་ལག་པ་བླུགས། ཨ་ནི་ཁོ་རང་གཉིས་སྐྱོ་བྱས་འགྲོ་ཡ་རེད། ད་ལྟ་ཏིས་ཁོ་རང་དེ་བསྡད་ཡ་རེད་ཟེར་ནས། ཨ་ལོ། ལྕགས་པོ་བྱེད། ཡ་ཡ། ཨ་ཕ་ལགས་ལགས་ལ་ཅིག་ལབ་མེད། नमस्ते। नमस्ते, नमस्ते। खींचो, खींचो, मजे से खींचो। मजे से खींचेगा। और क्या, नहीं? अभी जा रहे हैं? नहीं, नहीं, अभी हैं 5-10। ठीक है, ठीक है। ཨ་ནི་དེ་ཅོ་ཅོ་ལ། व्लॉग बना रहे हैं भाई। ཡ་ད་དེ་ཀ་མ། ཨ་ནི་སིཊ་ནམ་སིཊ་དཔེ་ཡག་པོ་འདུག་སིཊ་དང་པོ་གཉིས་པ། དང་པོ་ད། ནི་མ་པ་གེ། ཨོ་ཁེ། ཨ་ནི་ལྕགས་པོ་ཆི། ཨོ་ཡ། གནས་སྐོར་ཡག་པོ་སྐོར། ཡ་ཡ་ཡ། ཚེ་རིང་ལོ་བརྒྱ། ནི་ང་གཉིས་ཕྱི་ལོགས་ལ་འགྲོ་གི་ད། མགོ་ནས་འགྲོ་ན། ཡ་ཡ། ཚེ་རིང་། བཱའི་བཱའི། ལམ་ཁ་ལྕགས་པོ་ཆི། ཡ་ཡ། ཡིན་པ་ར། ཡ་ཡ། ཚེ་རིང་། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ཐེངས་མ་ད་ད། ཨོ་ཁེ། ཡ་ཡ། ཨོ་ཁེ། བཱའི། ཨོ་ཚེ་རིང་ལོ་བརྒྱ། བཱའི། བཱས་ཡག་པོ་རེད། བཱས་ཐོན་རོགས་འདུག་ཡ་ད། བཱས་ཐོན་རོགས་ད་ད། ད་བཱས་ཐོན་རོགས་འདུག་ད། སྐྱིད་པོ་མེད་པ་འགྲོ་ཆགས་ད། ནོར་འགྲོ་ར། ད་བསྡད་ས་ཡག་པོ་ར། བསྡད་ས་ད་དཔེ་ཡག་པོ་ར། སིཊ་དེ་ལས་ལྷག་ས་ད་ར་ཡི་མ། བཱས་མ་འགྲོ་བ་དེ་བསྡད་ཡིན་ང་ཚོ། བཱའི་བཱའི་ལབ་དགོས་ར། བཱའི་བཱའི་ད་ཅི་ལབ་ཡ་ལབ་ཡིན་ད། བཱའི་བཱའི་མགོ་ནས་ལབ་དགོས་ར། བཱའི་བཱའི། བཱས་ནོར་ར། ཨེ་ནི། འགྲོ་འགྲོ་ད་སྐར་མ་5་ཙམ་མ་ཤོར་ཡིན་ད། དེ་བཱས་དཔེ་ཡག་པོ་རེད། ཨོ་ཁེ། དེ་ད་ད་འགྲོ། བཱའི་བཱའི། བཱའི་བཱའི། ད་བཱས་འགྲོ་སོང་ཡ། བཱས་འགྲོ་སོང་། བཱས་ཡེ་རིང་པོ། ཨོ་ཁེ། ཨ་ནི་ཁོ་ལ་འགྲོ་སོང་། ཨ་ནི་ཚེ་རིང་ལོ་བརྒྱ།